ཟས་ཚོད་ཟིན་པར་ཟ་བར་བྱའོ། ད་ཟས་ཀྱི་ཚོད་རིག་པ་ཟེར་དེ་ཁོ་ལུས་པོའི་འཕྲོད་བསྟེན་ལ་ཁྱད་པར་ཞིག་ཡོད་རེད། ད་དེ་བ་སྔས་མ་ད་ང་འདི་ཅི་ད་ཧར་ཝརཌ་ཡུ་ནི་ཝར་སི་ཊི་ལ་ཡང་ཉི་མ་ཁ་ཤས་ཤིག་ཕ་གིར་བསྡད་བྱས། དེ་དུས་ལེགས་བཤད་སྙིང་པོ་བཤད་པ་ཡིན་ན་གཅིག་བཤད་པ་རེད། ད་དེ་གུ་རུ་བཤད་པ་ཡིན་དེ་དུས། དེ་དུས་ང་དེ་མོ་ཊ་གཏོང་མཁན་ཅིག་ཡོད། ཁོང་རྒྱགས་པ་ཞེ་པོ་ཅིག་ཡོད་རེད་ད། ཕྱོགས་གཅིག་ནས་ངས་དང་པོ་དེ་མོ་ཊའི་རྐུབ་བཀྱག་སྒང་ལ་ཁོ་རང་རྐུབ་དེ་ཆོག་གི་མི་འདུག་རྐུབ་ཀོ་ར་ཙམ་བྱས་བྱས་ཁོ་དེ་སྒང་ཆོག་གི་མི་འདུག་ངས་རེད་བ། དུ་དོ་སྣང་བྱུང་ཡིན་ནས་མོ་ཊ་བཏང་ནས་ཕར་ཚུར་ཅིག་ཆུ་ཚོད་སྐར་མ་ཅིག་10་20་འདྲ་འདྲ་ཡིན་ན་ཡིན་གཅིག་མིན་གཅིག་ཁོ་རང་གི་པོ་ཀེ་ནང་ནས་ཅིག་བཏོན་བྱས་ཟ་མ་ཟ་ར་བསྡད་གི། རྒྱགས་པ་ཆགས་ཡ་དེ་སོ་སོའི་ཞེ་པོ་ཟ་གི་བསྡད་ཙང་རྒྱགས་པ་ཆགས་རོགས། ཟ་གི་འདུག་རྩེད་མོ་རྩེ་ཅིག་ཏོ་བཤད་རྩེད་མོ་རྩེ་ཅིག་བཤད་བསྡད་ཀྱི་ཡོད། ང་ཚོ་དགེ་སློང་ཨ་ནི་ཕྱི་དྲོའི་ཁ་ཟས་ཟ་གི་མ་རེད། ངས་འདི་ཉིན་ཡང་འདི་མི་གི་ཧོ་ལན་ལ་རེད། ངས་དེ་སྐད་ཤེས་ཙང་ཨ་ནི་བཤད་ཡིན། ང་དེ་ང་ཚོ་བོད་དོན་ཐོག་ལ་དངོས་གནས་དྲང་གནས་ཀྱི་དཔེ་ལོ་མང་པོ་རྒྱབ་སྐྱོར་གནང་མཁན་ཅིག་གི་ཨ་ཅག་ལགས་རྒྱགས་པ་ཅིག་ཡོད། ཁོང་དེ་ཡོད་རེད། ཨ་ནི་ངས་འོ་ད་དགེ་སློང་ཨ་ནི་ཕྱི་དྲོའི་ཁ་ཟས་ཟ་གི་མ་རེད། ཨ་ནི་མི་རྒྱགས་པ་དེ་ཚོ་གྲས་དེ་དགེ་སློང་གི་ཨ་ནི་འགྲོ་སྟངས་དེ་བྱེད་ཀྱི་ཡིན་ན་ཨ་ནི་ཏོག་ཙམ་དཀའ་ལས་འགྲོ་གི་རེད་ཟེར་རེད། ངས་ཁོ་རང་ལ་ཞིག་བལྟས་པས་ནི་ཁོང་དཔེ་མགོ་ཀྲུག་ཀྲུག་བྱས་བྱས། ག་གི་ད་ཚ་ཡ་དེ་ལ་ཀ་ད་དཔེ་ཐང་ལེ་རུ་ཆ་ཚང་བྱས་སོང་། བྱས་ཙང་བ་དེ་འདྲ་རེད་ཤག་ད། ཡང་གཟུགས་པོ་སྐམ་པོའི་དང་དོད་ཞེ་པོ་བྱེད་ཀྱི་འདུག་བ། ད་གཟུགས་པོ་སྐམ་པོའི་དང་དོད་བྱེད་ཀྱི་ཡིན་ན་ནི་ཁ་མེད་མི་ཟ་ཡ་དེ་མ་ཟ་བ་བྱས། ཏོག་ཙམ་ཉུང་ཙམ་བྱས། དེ་དུས་ཡིན་ནི་སྐྱོ་པོ་དེ་ཚོ་བྱས་བསམ་བློ་བཏང་དགོས་རེད། སྙིང་རྗེ། ད་མུ་གེས་ཤི་བསྡད་མཁན་དེ་ཚོ་གྲས་དེ། མུ་གེས་ཤི་འགྲོ་བྱེད་མཁན་དེ་ཚོ་གྲས་དེ་དྲན་པ་བྱས། སྐབས་དུ་བ་ཅིག་ཟ་ཁང་དང་དུ་བ་ལ་ཅིག་ལྟོ་ཆས་ལྷག་མ་དེ་ཞིབ་ཞིབ་ཞིབ་འདུག་བ། ཆའོ་ད་དེ་སྐྱོ་པོ་དེ་ཁ་ལ་ཅིག་སླེབས་རོགས་བྱས་ན་བསམ་དེ་འདྲ་དྲན་གྱི་འདུག་བ། སྙིང་རྗེ། དེ་འདྲ་རེད།